ད་དེ་རིང་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ཐོག་མ་ད་ངས་བཀའ་དྲིན་དང་དགོང་དྲོ་བདེ་ལེགས་ཞུ་རྒྱུ་ཡིན། 首先要跟大家说午安。 ད་དེ་ཉིན་ག་རེ་ཞུ་རེད་ད། ད་རེས་ག་རེ་ཞུ་རེད་ད། མི་མང་པོ་ཅིག་ལ་ཡ་དེ་རིང་འཇར་མན་ལ་ཡོང་། ཨ་ནི་འཇར་མན་ལ་ཡོང་བྱས་འཇར་མན་གྱི་མི་ཙམ་དུ་མ་ཟད་པའི་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ད་མི་མང་པོ་ཅིག་ཕེབས་ཡོད་པ་བྱས། མི་མང་པོ་ཅིག་ཕེབས་མཁན་ཡོད་པ་ཡིན་དུས་ཙང་ནས་འདི་ཚོ་ལ་ཡ་ག་རེ་ཞུ་ད་ཅིག་གོ་སྐབས་ཟེར་ནའང་འདྲ་འདུག་ད་ག་ལྟར་ཁོ་རང་ཚོ་ལ་ཡ་ཨ་ནི་གདམ་ག་རུ་ཆོ་ཡི་སི་རུ་མང་ཙམ་ཕུལ་ཐུབ་ཡག་ཆེད་དུ་ཨ་ནི་འདི་གསུང་ཆོས་ཟེར་ན་འདྲ་འདུག་མ་གཅིག་མ་སྐད་ཆ་བཤད་ཡག་འདི་དང་པོ་འཆར་གཞི་བྱས་པའི་སྟེང་ལ་ད་དུང་ཡིན་ནའི་ཐོས་པ་ཁ་ཤས་མར་བཅུག་བྱེད་འདུག་བྱས་པ་རེད་ཤག་ཨ་ནི་འདི་འདྲ་ཡིན་དུས་ཙང་ནས་ད་ཡིན་ནའི་ད་ཁ་སང་ཉི་མ་ཁ་ཤས་ཅིག་ལ་མང་པོ་ཅིག་བཤད་ཚར་རེད། ད་དེ་རིང་མང་པོ་ཅིག་ནི་ང་ལ་གསར་པ་དང་ཅིག་ག་རེ་ཅིག་གསོལ་བ་མང་པོ་ཅིག་ང་བཤད་ཡག་སུ་གི་མེད་པའི་བཟོ་ཅིག་ད་མང་ཆེ་བཤད་ཟིན་པའི་བཟོ་ཅིག་རེད་ཤག་ཨོ་ཁེ། 这一次呢，这么多人来到了这里，来到德国。那你可以看到，这里不是只有这个德国的法友朋友们，那还有很多是从欧洲各个地方来的大家。那因为这次的人是这么的多，所以呢，这个主办单位我们有在想说，多给大家一些听课说法的上课这样的一个机会，所以我们在原有的几场这个课程之上呢，又再多加了几次的课程，就包括像是今天的课程。那但是呢，其实我要说的，前几天之前的课程中大部分都已经说了，所以也没什么新的话题。那么该说的也都说过了。 ད་དེ་རིང་གི་ཊོ་པིག་ཟེར་བ་དེ་བརྗོད་གཞི་རུ་དེ་ཁ་སང་སྔོན་མ་དེ་འདྲ་བོ་རེད་མི་འདུག་ཁ་སང་ཡང་changing the world into outside ཅིག་ཁྱད་མཚར་ཅིག་ག་ཕྱི་ནང་ལོག་དེ་ཡོད་ས་གང་ཅིག་ཅིག་ཟེར་ལབ་ཞིག་ན། 那今天的这个主题呢，好像昨天不都讲过了吗？就是那个什么有关慈悲啊、爱心啊这一些的。那么而且这个主题也蛮有趣的，inside out 的，好像这什么内外都颠倒的，这个这是很怪的一个题目定的。 གཅིག་པ་གཅིག་པ་རེད་རེད་ད། ཞེ་དྲག་ཁྱད་པར་སྐྱོན་མི་འདུག 方老师说这个差不多差不多嘛，这个跟昨天的。 这个是 ཐོས་པ་ཉོན་ནས་ད། གཅིག་པ་གཅིག་པ་རེད་ད། 实在不用多买这张票，题目都一样。 ད་ངའི་བསམ་པ་ད་དེ་ལ་ཡང་ག་རེ་ཞུ་ན་ད། ད་སང་ཉིན་ག་རེ་ཞུ་ཅིག་དབང་བསྐུར་ཡག་ད་ཅིག་ད་ཅིག་གི་ཕོར་མལ་ག་རེ་ཞུ་ད་ཅིག་དེ་ཨོ་ཕི་ཤལ་ཟེར་ན་ཕོར་མལ་ཟེར་ན་འདྲ་འདུག་སི་རི་སི་ག་རེ་ཞུ་ད་སི་རི་སི་བསམ་པ་རེད་ད། དེ་འདྲ་རུ་ཅིག་འདྲ་རུ་ཅིག་ཡོད་པའི་བཟོ་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་རིང་དེ་ཡང་ཏོག་ཙམ་ག་རེ་ཞུ་ཡང་དེ་ལ་ཕན་ཐོགས་ཡོང་ཡ་ཆེད་དུ་ད་ཏོག་ཙམ་ཅིག་ག་རེ་ཞུ་ཡང་ཏོག་ཙམ་more formal འདྲ་ཅིག་བཤད་ན་ བཤད་ན་ཡག་པོ་མེད་འགྲོ་བསམ་དྲན་གྱི་ཡོད། 那么明天的话呢，会有一个灌顶。那所谓灌顶，那当然就是比较正式也比较严肃的这样的一个仪式，一个形式了。那么，所以今天我想呢，为了帮助在明天能够大家接受这样一个严肃的课题，所以我想今天也稍微就多讲一些比较正式跟严肃的一些话题吧。 ད་དེ་ལ་ཡང་ག་རེ་ཟེར་ད། འཛམ་བུ་གླིང་འདིའི་ཐོག་ལ་ཡང་སོ། འཛམ་བུ་གླིང་འདི་ག་རེ་ཟེར་ཡ། ད་ལྟ་བར་དུ་ང་ཚོའི་གི་ད་ག་རེ་ཟེར་ཡ། ད་ལྟ་བར་དུ་ང་ཚོའི་གི་ཡིད་ཆེས་བྱས་པ་ཟེར་ན་འདྲ་འདུག་ད་ལྟ་བར་དུ་ག་རེ་ཟེར་ཚེ་སྲོག་ཚེ་སྲོག་གནས་ཡག་གི་ག་རེ་ཟེར་ད་འཇིག་རྟེན་ཟེར་ན་འདྲ་འདུག་གོ་ལ་གཅིག་པུ་དེ་ད་དེ་ཡིན་པ་རེད། ད་ལྟ་བར་དུ་ང་ཚོས་འདི་མ་ཡིན་པའི་དངོས་གནས་གཞན་དག་ཅིག་ཚོད་དཔག་འདྲ་བྱས་ན་ད་ལྟ་བར་དུ་རྙེད་ཡོད་མ་རེད། ད་ནི་ད་འདིའི་ནང་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ག་རེ་ཟེར་ཅིག་ལའིཕ་ག་རེ་ཟེར་ཅིག་ཚེ་སྲོག་གནས་ཡོད་པ་ཅིག་དང་། ད་དེ་ཡང་བས་ཅིག་རིགས་འདྲ་མིན་མང་པོ་ཞེ་པོ་ཅིག so diverse མ་ནོར་བ་ད་ཅིག་སྣ་མིན་སྣ་ཚོགས་འདྲ་མིན་སྣ་མིན་སྣ་ཚོགས་ཞེ་པོ་ཅིག་བྱུང་ཡོད་རེད། སྐྱེ་དངོས་ཀྱི་རིགས་མང་པོ་ཞེ་པོ་བྱུང་ཡོད་རེད། ད་ལྟ་བར་དུ་ང་ཚོས་ད་དཔེར་ན་ཨིན་སེཀ་ཟེར་མ་རེད། དཔེར་ན་འབུ་ཡི་རིགས་འདི་ཚོ་ཡིན་ནའི་ཨ་ནི་བས་ཤིང་སྡོང་གཅིག་ལ་ཡིན་ནའི་ད་འབུ་འདྲ་མི་འདྲ་ཞེ་པོ་དེ་འདྲའི་གསར་པ་དེ་འདྲའི་རྙེད་ཡོང་གི་ཡོད་རེད། དེ་འདྲ་བཤད་ཀྱི་འདུག་ད་ནང་བཞིན་ང་རང་ཚོ་མི་གཅིག་འགྲོ་བ་མི་གཅིག་པུ་ལ་ད་མི་ཡི་རིགས་འདི་ཆ་ཚང་འདི་ད་ག་ད་one of this ག་རེ་རེད་ད། གང་ཡིན་གྱི་མིན། སྲོག་ཆགས་རིགས་རུ་གཅིག་ཆགས་བསྡད་ཡོད་རེད། མིའི་རིགས་ཆ་ཚང་འདི་སྲོག་ཆགས་རིགས་གཅིག་ཆགས་བསྡད་ཡོད་རེད། ད་དེ་ལས་ནས་ཐ་ན་དཔེར་ན་ང་ཚོ་མི་ལས་ནས་ད་ནང་གསེས་ལ་ཁོ་ཏིས་ག་རེ་ཟེར་ད་ཅིག་མི་རིགས་ཀྱི་ཁྱད་པར་འདི་འདྲ་མི་འདྲ་ཞེ་དྲག་ཡོང་བསྡད་ཡོད་རེད། ནི་གཟུགས་པོའི་ཐོག་ནས་ནི་དཔེར་ན་ཅིག་ང་ཚོས་ཐ་ན་མ་ཕིང་གར་འདྲ་པོ་ཅིག་ཡིན་ན་ད་དེའི་རི་མོ་དེ་ཚོ་མི་འདྲ་མི་འདྲ་ཡོད་ཟེར་བ། རི་མོ་མི་འདྲ་མི་འདྲ་བྱས། དེང་སང་ཕིང་གར་པི་རིན་ཊི་ཟེར་དུས་ཙ་ནས་ཨ་ནི་ག་ད་ཅིག་སུ་འཛམ་བུ་གླིང་མི་ཚང་མ་རུ་ལ་ཡ་རི་མོ་མི་འདྲ་མི་འདྲ་ཡོད་དོ། ད་གང་ལྟར་མདོར་ན་so diverse ཟེར་མ་རེད་པ། ད་ཅིག་འཛམ་བུ་གླིང་འདི་ཅིག་དངོས་གནས་ཅིག་སྲོག་ཆགས་ཡིན་པ་ཅིག་ལས་ད་ག་རེ་ཟེར་ད་ཅིག་ཧ་ཅང་གི་so diverse རྣམ་པ་སྣ་ཚོགས་ཡོད་བསྡད་པ་ཅིག་དང་so complicated ཟེར་ན་འདྲ་འདུག་ད་འདི་འདྲ་ཅིག་ཡོད་བསྡད་པ་ཅིག་རེད་ཤག 而我们现在呢，这么长久以来哦，我们所有的生命赖以生存的唯一我们可以寄托的，就是我们这个地球。当然，其他我们会说可能有一些其他星球，但是那些都只是猜想，也都没有真正找到一个我们可以去这个生活生存的一个其他星球哦。所以就在我们这样生存的地球上，你会看到它的生命的物种种类之多，简直是不可思议的。而且也不断不断的许多新的物种也正在被发现，譬如说在一棵树上，你甚至还可以再多发现一些不同的昆虫等等。那讲到我们人类的时候，也是这么众多的生命物种之一。那人类当中也是有各种不同的民族、各种不同的种族，那也是差异也都非常的大。那甚至说，每一个人他也都是如此的不同。譬如说，每个人都有各自的这个指纹，有没有？指纹也都没有相同的。所以这样一想，你会看到生命呢，物种它的真的独特性，它的不同性呢，真的是非常非常特殊的。 ད་དེ་རིང་དུས་ད་དེ་འདྲ་གི་ག་རེ་རེད། སེམས་ཅན་གྱི་རིགས་མི་འདྲ་བ། དེ་དག་གི་ཅིག་ག་རེ་རེད་ད་ཅིག་སྤྱོད་ཚུལ་མི་འདྲ་བ་ཟེར་ན་འདྲ་འདུག་ གནས་སྟངས་མི་འདྲ་བར་འདུག་འདུག་སེ་ཡོད་བསྡད་པ་ཡིན་པ་རེད། ད་ཡིན་པ་ཡིན་ནའི་ཡིན་བསྡད་པ་ཡིན་ནའང་ད་གང་ལྟར་ང་ཚོ་ཚང་མ་ལོ་དེ་འདྲའི་ད་ཁྱད་པར་ཆེན་པོ་ཡོད་པ་ཡིན་ནའང་དོན་དམ་དུ་ང་ཚོ་ད་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད། གཅིག་གཅིག་ལ་ཡ་བརྟེན་བྱས་བསྡད་ཡོད་པ་ཅིག་ད་གཅིག་གཅིག་ལ་ཡ་ག་རེ་ཟེར་དགོས་རེད། རག་ལུས་པ་ཟེར་ན་འདྲ་འདུག་གཅིག་གཅིག་ལ་ཡ་བརྟེན་བྱས་བསྡད་ཡོད་པ་ཅིག་བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ང་ཚོའི་ཅིག་གླང་པོ་ཆེ་དེ་གཟུགས་པོ་ཆེན་པོ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་རིན་ཐང་ཆེ་ཡོད་རེད་བསམ་པ་རོབ་ཅིག་ཨ་ནི་ཨིན་སེག་ཅིག་ཆུང་ཆུང་འདི་ཚོ་ཁོ་གཟུགས་པོ་ཆུང་ཆུང་ཕར་བལྟས་ན་གཉོམ་ཆུང་ནུས་མེད་འདྲ་བོ་ཞིག་མཐོང་གི་ཡོད་རེད། བྱས་ཙང་དེའི་གི་ཆ་ནས་ཁོ་དགོས་པ་ཆེན་པོ་ཞིག་རང་མེད་བསྡད་པ་རེད་མཐོང་གི་ཡོད་རེད། དེ་ཡིན་པས་ན་དོན་དུ་ཚང་མ་ལོ་དགོས་མཁོ་ཡོད་བསྡད་པ་ཅིག་ག་རེ་ཟེར་ང་ཚོས་ག་རེ་ཟེར་ཚེ་སྲོག་འཛམ་བུ་གླིང་འདིའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་ཚེ་སྲོག་འདི་གི་དེ་ཚང་མ་ལོ་གནས་ཡག་ལ་ཡ་གཅིག་གྲོགས་གཅིག་གིས་བྱས་བྱས་ད་ཡོད་བསྡད་པ་རེད་ཅིག་ད་འདུག་སེ་ཡིན་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ང་ཚང་མ་ལོ་གང་ལྟར་ཚེ་སྲོག་འདི་གི་དེ་ཚང་མ་ལོ་གཅིག་གིས་གཅིག་ལ་ཉེ་བར་རག་ལུས་བསྡད་པ་ཅིག་དང་གཅིག་གྲོགས་གཅིག་བྱས་ཏེ་ཨང་སོ་ལྟ་བུ་ཅིག་དེ་འདྲ་ཅིག་ཡིན་ས་རེད། Auch wenn wir diese 所以我们看到说啊，地球上的面貌，各种不同生命的物种的面貌是如此的丰富哦，而且呢，大家也都有着各自不同的生存的方式。但你会看到很特别，虽然说大家是如此的独特不同，但是呢，我们都有一个共同点，在那样一个深层来说，我们都是相互依存、互助互惠，是相互依赖的，这是非常重要的。所以，虽然我们可能有的时候会看外相说啊，你看大象身形比较大，哇，比较特别，所以我们就会觉得它很不一样，它的生命似乎就比较珍贵。那那些小小的昆虫，它太小了，好像力量也比较小，然后也不太容易被注意到，那就会觉得它的生命好像就比较不珍贵。但其实完全不是这个样子的，所有生命可以说价值、珍贵性都是同等的重要的。为什么呢？因为我们都生存在同样一个地球上，而我们每一个生命之间都是相互依存，而且都是互助互惠的。 དེ་དཔེར་ན་ཀྱང་ཀྱིང་ཨོ་རེད་ད། ད་དཔེར་ན་ང་ཚོ་དེ་སྦྲང་མ་ཡོད་རེད། སྦྲང་རྩི་བཟོ་མཁན་སྦྲང་མ། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཕར་བལྟས་དུས་ཙང་ནས་ཁོ་རང་གཟུགས་པོ་ཆུང་ཆུང་ཞིག་རེད། ཡིན་ནའི་ད་དེའི་གི་ཕན་ཐོགས་འདི། ད་དེའི་གི་ག་རེ་ཟེར་རེད། ད་མེ་ཏོག་གི་བཅུད་ལེན་ནས། ཨ་ནི་མེ་ཏོག་ག་རེ་ཟེར། མེ་ཏོག་དང་ལོ་ཏོག་པའི་མེ་ཏོག་རྒྱས་པར་བྱས། ད་དེ་འདྲའི་ཆ་ནས་ང་ཚོ་ད་འགྲོ་བ་མི་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་ཅིག་ད་དེ་འདྲའི་གང་ལྟར་རྒྱུ་མཚན་ད་རིགས་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེང་སང་བཤད་བསྡད་འདུག་བ་ཚན་རིག་པས། ད་གང་ལྟར་ཡང་འོ་ད་དེ་འདྲས་ཀྱི་ད་ང་ཚོ་ལ་འབྲེལ་བ་ཅིག་ཡོད་རེད། འཛམ་བུ་གླིང་འདིའི་ཐོག་ལ་ཡང་ཡོད་པའི་ཚེ་སྲོག་རྒྱུ་བ་དང་མི་རྒྱུ་བ་གསུངས་པ་རེད། ད་གཙོ་བོ་དེ་རྒྱུ་བའི་སེམས་ཅན་གསུངས་པ་རེད་པ། ད་དེ་གི་དེ་ལ་ང་ཚོ་འདི་འདྲ་ཅིག་འབྲེལ་བ་ཅིག་ཡོང་བསྡད་ཡོད་རེད། ཕན་ཚུན་གཅིག་ལ་གཅིག་ལྟོས་འབྲེལ་བ་ཅིག་ཡོང་བསྡད་ཡོད་རེད། དེ་འབྲེལ་བ་དེའི་མིང་ལ་ཡང་། འབྲེལ་བ་དེ་ལ་ཡང་ཕལ་ཆེར་ནང་པའི་ཆོས་ནས་ཕར་ཅིག་མིང་སྙན་པོ་ཅིག་ག་ཟེར་ན་འདྲ་འདུག་དེ་ལ་ཡང་ཨ་ནི་དོན་དང་མཐུན་པའི་མིང་ཅིག་བཏགས་ཡོད། དེ་ག་རེ་ཟེར་ན་མ་དང་བུ་ཡི་འབྲེལ་བ་འདྲ་པོ་ཅིག་ད་མ་དང་བུ་ཡི་འབྲེལ་བ། པོ་ཟི་ཊིབ་ཐོག་ནས། མ་དང་བུ་ཟེར་ཡ་དེ་མ་དང་བུ་ཟེར་ཡ་དེ་མཐའ་གཅིག་ཏུ་ཨོབ་ཇེཀ་འདྲ་པོ་ཅིག་མ་ཡིན་པ་བྱས། མ་ཟེར་དུས་ཙམ་ཅིག་ཕ་གིའི་ཨོབ་ཇེཀ་འདྲ་པོ་ཅིག་འདི་མ་རེད། འདི་ག་རེ་ཟེར་ད་ཅིག་བུ་རེད་ཟེར་ཡ་དེའི་སྐད་ཆ་དེ་མ་ཡིན་པ་བྱས། སྐབས་འདི་ལ་ཡ་གཙོ་བོ་དེ་མ་དང་བུ་ཟེར་ཡ་དེ་གཙོ་བོ་དེ། Kind this, you know, ག་རེ་ཟེར་ད། Connection ཟེར་ན་འདྲ་འདྲ་འདུག་ཡང་ན་འདི་ག་རེ་ཟེར་རེད། Spirit ཟེར་ན་འདྲ་འདུག་བསམ་མ་རོ། ད་དེ་འདྲའི་འདྲ་པོ་ཅིག་ལ་ཡང་འབྲེལ་བའམ། ད་དེའི་གི་ནུས་པའམ། ད་དེ་འདྲའི་ཅིག་ལ་ཡང་ཨ་ནི་མ་དང་བུའི་འབྲེལ་བ། དེ་འདྲས་མིང་བཏགས། 举个例子来说，像是在这些动物、昆虫当中，你看这个蜜蜂，它是这么小，很小，体型上来说它是非常非常小的，但是呢，它对所有其他生命，包括人类，它的利益跟影响是非常大的。比如说，它采集花蜜，它也散布这个花粉等等。那么，这个对其他生命都是有很重要的一种，对整个生态环境都有非常大的一个影响。现在很多科学家们也都在研究跟讨论这样一个话题，也开始重视它。所以，我们可以从一些这些小小细微东西上，你都可以看得到，我们每个生命之间，无论是动物跟动物之间，或者是说跟所有的静物，就其他的事物，其实我们都有一种内在的一种关联性。好，那讲到这个关联性的时候，佛教当中就给了它一个很好的一个名称，我觉得也是名副其实的一个名称，就是我们跟万物之间的这个关联性，佛教当中称它为叫母子的关系。那当然，这里的母子是指一种正向的、好的这样的一个母子关系哦。当我们谈到一个母子关系的时候，首先它并不是形象上，哦，那个是像母亲，我们像是孩子，或者谁像母亲，并不是这样的。它其实指的就好像是，它比较是一种心灵上的一种内在的深层的一种联系，它是一种能量的互相的传递、互相的影响，它就名称就称为叫母子的一种联系，母子的关系。 དེ་ལྟ་སྟེ་མ་དང་བུའི་འབྲེལ་བ་ཟེར་དེ། ང་ཚོས་དེ་འདྲའི་འབྲེལ་བ་དེ་པོ་ཟི་ཊིབ་གསུངས་པ་རེད་པ། ད་ཅིག་དེ་འདྲའི་གི་ད་འབྲེལ་བ་ཡོད་པ་དེ་པོ་ཟི་ཊིབ་འབྲེལ། ང་ཚོས་དེ་ག་འདྲ་བྱས་ནས་པོ་ཟི་ཊིབ་ཐོག་ནས་དེ་རང་ཉིད་དང་ད་རང་ཉིད་ཀྱི་ད་མཐའ་འཁོར་དུ་པའི་surrounding world གསུངས་པ་རེད་པ། ད་ཅིག་no matter ག་རེ་ཡིན་ན་པའི་sentient or ག་ཚོད་ད་sentient མ་ཡིན་པ། ད་དེ་གི་དེ་ལ་ཡ་ང་ཚོས་དེ་ལ་ཡ་ག་ཚོད་positive outlook འདི་ཅིག་ཡོང་ཡ་ཅིག་གསལ་པོ་ཅིག་ཡོང་ཡ། པིག་ཅར་ཅིག་ཡོང་ཡ་དེ་འདྲ་ཅིག་བྱས་རེད་ཤག 其实这样的一个母子的一个联系，这样的一种关联，光是这样一个名称，其实它很清楚给予我们的一个意象是什么，就是哦，原来你自己，你现在可能，比如说你在这个地方，你自己跟你周围的一切生命，或者跟你周围一切的这些事物，原来都有这样子一种如同母子般的如此正向的正面的一种关联性。你可以感受到它的意象，所谓的母子相连、母子相关性，它就把你的跟所有周遭一切就联系在一起，它可以给你一个这样的一种意象。 ང་ཚོ་ཚང་མ་ལོ་ལ་ཡ་ད་གང་ལྟར་ཅིག་ང་ཟེར་ཡ་ལྷན་སྐྱེས་ཀྱི་ག་རེ་ཞུ་རེད། ང་དང་བདག་འཛིན་པ་རེད་པ། ད་འདྲ་ཅིག་ཡོད་རེད། ལྷན་སྐྱེས་ང་བདག་ཟེར་དུས་ཙང་ནས་ཅིག་ཏོག་ཙམ་ཏོག་ཙམ་ག་རེ་ཞུ་independent འདྲ་པོ་ཅིག་རང་དབང་འདྲ་པོ་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་སོ་སོ་རང་ཉིད་གཅིག་པུ་ག་རེ་ཞུ་གནས་ཐུབ་པ་རེད། ཚུགས་ཐུབ་པ་རེད། ད་ག་ནང་བཞིན་གཞན་ལ་ག་རེ་ཞུ་ང་ཟེར་དུས་ཙང་ནས་ཡང་ཁོ་རང་ཟུར་དུ་ག་རེ་ཞུ་གཞན་ལ་ལྟོས་པ་མེད་པ་འདྲ་པོ་ཞིག་ད་རེ་ཞིག་འཛིན་པ་རུ་འཇོག་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ནས་ཡང་ག་འདྲ་རེད་འདུག་ང་ཚོས་བསམ་གཞིག་བྱས་པ་ཡིན་ན། ང་ཟེར་དུས་ག་འདྲ་ཞིག་ང་ཟེར་དུས་ཙང་ནས་ཚུགས་ཐུབ་པ་ཅིག་ལྟོས་པ་མེད་པ་ཞིག་འདུག་དང་མི་འདུག་ད་ང་ཟེར་ཡག་གི་ག་རེ་ཞུ་རེད། ང་ཚོ་ཅིག་བདག་གཞི་འདྲ་པོ་ཅིག་མིང་བཏགས་ས་རུ་གཙོ་བོ་འདི། ད་ང་ཚོ་འདི་ང་ཚོའི་དངོས་སུ་མཐོང་བཞིན་པ་འདི་གཟུགས་པོ་འདི་རེད། ཡིན་ནའི་ད་ང་ཚོའི་གཟུགས་པོ་འདི་གཞན་ལ་ལྟོས་པ། གཞན་ལ་མ་ལྟོས་པའམ། གཞན་ལ་མ་བརྟེན་པ་བྱུང་བ་ཅིག་མི་ཟེར་བ་ཞིག་རེད། ད་གང་ལྟར་ཅིག་ཕ་མ་ལ་བརྟེན་ནས་བྱུང་བསྡད་པ་ཅིག་འདྲ་ཅིག་རེད་བ། ཡང་ཅིག་ས་ཁྲ་མང་ཅིག་བཤད་པ་ཡིན་ན་ད་ཅིག་རྫས་གཞན་དག་ད་དེ་ཡོད་རེད། ད་ཕ་མ་ལ་བརྟེན་ནས་བྱུང་བསྡད་པ་ལབ་འགྲོ། ད་ནང་བཞིན་གྱི་ ང་ཚོ་གཟུགས་པོ་དེ་ཡོད་པ་གཅིག་པུ་ཕན་གྱི་མི་འདུག་ཨ་ནི་དེ་ལ་ཡང་ཅིག་གཟུགས་པོ་དེ་འཚོ་ཡག་གི་ཟས་དང་གོས་ཀྱི་མཐུན་རྐྱེན་དེ་ཚོ་མེད་པ་ཡིན་ན་གཟུགས་པོ་དེ་རོ་དང་གཅིག་པ་རེད། གཟུགས་པོ་དེ་རོ་རང་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ལ་ཟས་ཀྱི་མཐུན་རྐྱེན་གོས་ཀྱི་མཐུན་རྐྱེན་མང་པོ་ཞིག་དགོས་ཡོད་རེད། དེ་འདྲ་བའི་ད་ཟས་ཀྱི་དང་གོས་ཀྱི་མཐུན་རྐྱེན་འདི་ག་འདྲས་བྱུང་བ་རེད། དེ་ཡང་གཞན་ལ་བརྟེན་ནས་བྱུང་ཐུབ་ཞིག་རེད། ལྷག་པར་དུ་ད་ལྟ་ང་ཚོ་Globalization ཟེར་བ་ད་དེ་འདྲའི་ནང་ལ་ད་ང་ཚོ་ད་ལྟ་འཚོ་བསྡད་ཡོད་པ་ཡིན། ང་ཚོའི་གི་ཟས་དེ་ཚོ་ཐག་རིང་པོ་ནས་རྒྱལ་ཁབ་གཞན་དག་ནས། དཔེར་ན་ཤིང་ཏོག་འདི་འདྲ་ཁ་ཤས་རྒྱལ་ཁབ་གཞན་དག་ནས་ཡོང་བསྡད་པ། ཨ་ནི་དུག་ལོག་རུལ་པ་ཁ་ཤས་ཡང་དཔེ་ཐག་རིང་པོ་ནས་ཡོང་བསྡད་པ། ད་ལྟ་ང་ཚོ་བསྡད་ས་འདི་developed country རེད་པ། འདི་བྱས་བསྡད་ཡོད་རེད། དཔེར་ན་དུག་ལོག་བཟོ་མཁན་འདི་undeveloped country ཟེར་ན་འདྲ་འདུག་ཡང་ན་ཅིག་ལུང་པ་སྐྱོ་པོ་འདི་འདྲ་ནས་ཚུར་བྱུང་བསྡད་པ། ད་འདི་ཡོང་བསྡད་ཡོད། བྱས་ཙང་འདི་དུག་ལོག་བཟོ་མཁན་འདི་ཚོ་ང་ཚོ་མིག་གིས་མཐོང་མྱོང་ཡོད་མ་རེད། ང་ཚོ་ཁོ་ཚོ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ཁོ་ཚོས་བཟོས་པའི་དུག་ལོག་དེ་ད་ང་ཚོ་གོན་རྒྱུ་ཡོད་པ། ད་རྫུན་བཤད། 我们每一个人呢，可以说天生的、自然的就有一种我的这样的一种执着。那我们会以为这样的一个我，它是独立自主的，它是一个完全不需要依靠其他人的。当我们谈到这个我的时候，你会觉得跟别人完全不相关，然后我可以自己靠自己的这样的一个我。好，但是我们就应该想一想，这是真实的吗？真实的这个我是这样一个情况吗？我有没有可能是如此的这样的一个独立不依靠他人呢？事实上是不可能的。举个例子来说，就好像我们会认为是我的是什么？就是我们这个身体好了，我们能够看到的，直接现在摸得到、看得到的这个身体。首先，这个身体它也并不是，它也不可能不依靠其他东西。首先，它就是依靠我们的父母亲而得到的，所以这是很清楚的。那光是只有这个身体还不够，我们要能够生存，还需要具备许多其他的生存的条件，譬如说衣食、房子等等。那么，如果我们那些东西都没有，仅有这样一个身体，那也不够的，根本无法生存下去。这个身体就跟一个尸体是没差别的。那这些其他生存的条件，这些所谓的顺缘，要如何得到呢？也是要依靠别人的。所以我们一直以为有这么一个我是独立的，但其实你想想，这个你认为的我，它其实从细到粗，一切这些都需要依靠别人。尤其当我们现在在面对整个全球化的这样的一个生存环境的时候，你会看到，无论是食物也好，举个例子，像我们现在这里吃的水果、穿的衣服，它可能是从很遥远的其他国度运输过来的，它可能是从一些我们现在生存是在一个已开发的国家，但这些食物、水果可能是从那一些未开发国家或者正在开发中的国家送过来的，是他们制作的。但是我们对那些人，我们从来也没见过他们，也根本不知道那些做衣服的人是谁。但是我们现在，诶，就穿着他们的衣服，不是吗？所以你可以看到，全球化对我们的影响就是这个样子，我们应该多去思维。 དེ་ཡིན་དུས་ཙང་ནས། དེ་ཡིན་པའི་རྒྱུ་མཚན་བརྟེན་ནས་དཔེར་ན་ང་རང་personal life experience ཟེར་མ་རེད་པ། ད་ཅིག་དེ་འདྲ་ཅིག་བཤད་པ་ཡིན་ན། ད་ཁ་སང་སྔོན་མ་ནས་མང་པོ་ཞུས་ཚར་རེད། ད། ང་ཚོ་ཆུང་དུས་ཙང་ནས། ང་རང་ཆུང་དུས་སྐབས་ལ་ཡ་ད་གང་ལྟར་ག་རེ་རེད་ཅིག་ལོ་7གྱི་བར་དུ་ད་མི་ང་རང་ནང་ལ་ཡ་བསྡད་བྱས་ད་དཀྱུས་མ་ནང་བཞིན་འཚོ་བ་སྐྱེལ་བ་རེད། དེའི་སྐབས་ལ་ཡ་very ག་རེ་རེད་ད་དེའི་སྐབས་ལ་ཡ་family feeling རབ་ཏུ་ཤར་ཡོད་རེད། ད་ལས་ཀར་འགྲོ་ཟེར་དུས། ཨ་མ་ལས་ཀར་འགྲོ་ཨ་ཕ་ལས་ཀར་འགྲོ་ཟེར་དུས་བཞག་ཡོད་མ་རེད། ཞེ་དྲག་བཞག་མང་ཆེ་ག་དུས་ཡིན་ནའི་གཅིག་པ་མཉམ་དུ་བསྡད་བསྡད་ཡ་འདྲ་པོ་ཅིག་ད་ལྷག་པར་དུ་དགོང་མོ་རྟག་པར་རེ་ཞིག་མཉམ་དུ་འཛོམས་བྱས་མགོ་སྐོར་འདྲ་བྱས་མཉམ་དུ་འཛོམས་ནས་མགོ་སྐོར་འདྲ་བྱས་བསྡད་བྱས་དཀྱིལ་ལ་མེ་འདྲ་བཏང་བྱས། ཨ་ནི། ག་རེ་ཞུ་ཅིག་ཕ་མ་དང་རྒན་རབས་དེ་ཚོས་ག་རེ་ཞུ་དེ་རྒན་པ་དེ་ཚོས་ཀྱི་ཁོ་རང་ཚོའི་ད་ལོ་རྒྱུས་འདྲ་པོ་དང་ད་སྒྲུང་འདྲ་པོ་བཤད་ཡག་འདྲ་ཡོང་དེ་ཡོད་རེད་པ། བྱས་ཙང་so close ག་རེ་ཞུ་དེ་family feeling ཟེར་ནས་འདྲ་འདུག་མཉམ་དུ་བསྡད་པའི་ཚོར་བ་བཞག་ཡོད་རེད། ད་དེ་ནས་ལོ་7ལ་སླེབས་པའི་རྗེས་ལ་ཡ། ཨ་ནི་ག་རེ་ཞུ་ཅིག་ཕ་མ་དང་ཐག་རིང་པོ་རུ་ཆགས་བྱས་ཨ་ནི་དགོན་པའི་ནང་ལ་ཡ་ཕྱིན་པ་རེད། དགོན་པའི་ནང་ལོགས་ལ་ཡ་མཚུར་ཕུ་དགོན་པའི་ནང་ལོགས་ལ་ད་དེ་དགོན་པ་དེ་ལ་ཡ་དེ་ཐོག་བརྩེགས་བཞི་ཙམ་ཡོད་རེད། ཐོག་བརྩེགས་གཅིག་གཉིས། ཐོག་བརྩེགས་བཞི། གཅིག་གཉིས། ཐོག་བརྩེགས་གསུམ་ཡོད་འདྲ། ང་ཐོག་བརྩེགས་གསུམ་པ་དེའི་སྒང་ལ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོས་ཤེས་ཀྱི་རེད། ད་ང་འབྲོག་པའི་སྤུ་གུ་ཅིག་རེད། འབྲོག་པ་ཅིག་འབྲོག་པ་ནི་ང་ཚོའི་ཕ་ཡུལ་ལ་ཡང་འབྲོག་པ་དེ་ཕར་ཚུར་འབྲོག་པ་དེ་ཚོ་ནམ་རྒྱུན་ནས་ཕར་ཚུར་move བྱས་བསྡད་ཡག་རོགས་ཅིག་སྤོ་འགྲོ་ཡག་རོགས་ཅིག་བསྡད་ས་དེ་ཚོ་སྤོ་འགྲོ་འགྲོ། བྱས་ཙང་ང་ཚོ་དེ་freedom འདྲ་པོ་ཅིག་དེ་འགྲོ་ཡག་དེ་freedom རུ་བཞག་ཡོད་རེད་དེ། ཕར་ཚུར་རྒྱུག་སྤུ་གུ་འདྲ་པོ་དེ་ཚོ་ཕར་རྒྱུག་ཚུར་རྒྱུག་ག་ཚོད་འགྲོ་འགྲོ་རེད། ས་ཆ་སྟོང་པ་རེད། ཨ་ནི་མོ་ཊས་རྡུང་ཡོང་གི་རེད་བསམ་སྐྲག་དགོས་མ་རེད། ད་ག་ན་དེ་འདྲ་ཅིག་ས་ཆ་སྟོང་པ་དེ་འདྲ་བྱས། ད་ནང་བཞིན་ང་ཚོ་བསྡད་དུས་ས་ནས་དགུན་ཁ་མ་གཏོགས་ཅིག་དབྱར་ཁ་དང་དེ་ཚོའི་སྐབས་ལ་ཡང་ཁང་པ་ཡང་ཡོད་མ་རེད། ད་གཡག་གི་རྩིད་པ་ལས་བཟོས་བཞག་པའི་ད་གུར་རུ་དེ་འདྲའི་ནང་བསྡད་ནས་ཡོང་བྱས་ཙང་། ད་གང་ལྟར་freedom ཟེར་ན་འདྲ་འདུག་freedom ག་ས་ཕར་ཚུར་འགྲོ་ཡག་གི་freedom རུ་བཞག་ཡོད། ད་suddenly གང་ལྟར་ཐོག་བརྩེགས་གསུམ་སྒང་དེ་ལ་ཡང་བསྡད་བྱས་དེའི་ནང་ག་རེ་ཟེར་བ་བཅུག་བཞག་པའི་བཟོ་བྱེད་དུས་ས་ནས་ཨ་ནི་སེམས་ལ་ཡང་དེ་ག་རེ་ཟེར་བ་ཕ་མ་དང་ཡང་ཁ་བྲལ། ཨ་ནི་སྔོན་མ་གི་འཚོ་བ་དེ་གསར་པ་ཞེ་པོ་ཅིག་སླེབས་བྱས་དེ་འདྲ་བྱས་ཡོང་དུས་ས་ནས་སེམས་ལ་ཡང་དེ་ག་རེ་ཟེར་བ་ད་ག་རེ་ཟེར་བ་དེ་ཚེ་སྡུག་བསྔལ་ཟེར་ན་འདྲ་འདུག་ཡང་ན་མ་བདེ་བ་ཟེར་ན་རབ་དེ་འདྲ་ཅིག་ཡོང་དེ། 就以我自己的经验来说，那之前很多次也跟大家做过一些分享哦，也就是在我小时候的时候，在7岁之前，因为我7岁那年被认证嘛，所以7岁之前我真的跟其他一些小孩子都一样的，而且那个时候，跟家里的关系也是非常非常紧密的，是非常亲的。我还记得小时候呢，这个爸妈因为也都是牧民嘛，其实平常大家都在一起，甚至白天也并不会说，哦，爸妈出去工作，然后去上班，很晚回来，不是这个样。他们几乎都是，我们都在一个地方，都在那个附近，都会在一起。那么而且是到了晚上的时候，那是更舒服的，因为父母亲还有许多长辈也都在，我们会生一点火，围着那个火呢，就听爸爸妈妈还有长辈们说故事。所以那时候家庭的互相之间那种很亲密的感觉，我到现在都还记得。但7岁之后呢，被认证了，所以我就离开我的父母，离开我的家，就到了楚布寺。让我想一想，这个楚布寺有三层楼高吧，我记得我就住在了那个第三层楼的房间里面。那相信大家也都知道，我本来是个牧民哦，牧民的生活方式是什么？可以说就是，会随着季节这个而搬迁的这个帐篷，所以我们是非常自由的。而且呢，小孩子也是因为都在草原嘛，那么大，也不怕，也没车子哦，所以不怕被车子撞，所以呢，东奔西跑的，到处都玩，想怎么跑都可以的。那么，但是呢，突然我7岁之后，等于说，而且家乡那个地方呢，也是没有这种水泥房的，因为大家都是住在这样一个牦牛皮，然后等等这样架起来的帐篷里面的，所以等于说7岁被认证之后，我就突然被放到了那样一个寺院，在那样一个三层楼高的那一个房间里面去了。那当时就突然，哎，父母也不在身边，到了这样一个陌生的新环境，我记得那时候也还是真的蛮痛苦的，总是很多事情都无法适应。 ད་ནང་བཞིན་གྱི་ད་སྤུ་གུ་བྱིས་པ་ཡིན་དུས་ཙང་ནས། བྱིས་པ་དེ་ཚོ་ད་ལོ་མཉམ་ལོ་རང་དང་ན་ཚོད་མཉམ་པ་ཅིག་དགོས་པ་ད་བ་རྩེད་མོ་རྩེ་མཁན་ཅིག་ད། ཚོད་པོ་འདི་དགོན་པ་ལ་སླེབས་ཚར་དུས་ཙང་ན་ཚོད་མཉམ་པ་ཞིག་ཡོད་པ་དང་ན་ཚོད་དཔེ་རྒན་པ་རྒན་ཡང་། སོ་སོ་ལས་ན་ཚོད་དཔེ་རྒན་པ་རྒན་ཡང་དེ་look serious, look old. I don't want to play with you. What are you doing? Something like that. དེ་འདྲའི་རུ་ཅིག་རྒན་ཡང་རུ་འདུག་བྱས། བྱས་ཙང་། དེ་འདྲའི་རུ་བྱེད་དུས་ཙང་ནས་ད་ག་འདྲ་རུ་བྱས་རེད་ཟེར་ན། ད་ངའི་གི་གནད་འགག་རུ་ད་ག་རེ་ཡོད་རེད་ཟེར་ན། འོ་ད་དེ་འདྲའི་ཅིག་གི་ནང་ལ་འཚར་ལོངས་བྱུང་དེ་འདྲའི་ཡིན་དུས་ཙང་ནས། ད་ངས་ག་རེ་somehow somebody can sort of ག་རེ་ཞུ་ད། ད་རང་གི་ཕ་མའི་ཚབ་བྱེད་ཐུབ་པ་འདྲ་པོ་ཅིག་རང་གི་ཕ་མའི་གི་ཚབ་བྱེད་ཐུབ་པ་འདྲ་པོའམ་ག་རེ་ཞུ་ད་དེའི་གི་ག་རེ་ཞུ་play the role of my parents or friends. ད་དེ་འདྲ་ཅིག་try to find. བྱས་ཙང་ངས་ནམ་རྒྱུན་ག་རེ་བཤད་ཡོད་ཟེར་ན། ད་ཅིག་འཛམ་གླིང་ག་ས་ག་ནས་མི་མང་པོ་ཞེ་པོ་ཅིག་ང་ཐུག་ག་ཡོང་གི་ཡོད་རེད། ཁོ་རང་ཚོའི་ངོས་ནས་བཤད་ན་ད་ང་བླ་མ་འདྲ་པོ་ཅིག་གི་མང་ཆེ་གི་བླ་མ་འདྲ་པོ་ཅིག་དེ་འདྲ་ཅིག་གི་འདུ་ཤེས་རུ་བྱས་བྱས། ད་དེ་འདྲ་ཅིག་ག་རེ་ཞུ་དགོས་རེད། ཏོག་ཙམ་ག་རེ་ཞུ་དགོས་རེད། take serious, take ག་རེ་ཞུ་དགོས་རེད། དེ་འདྲ་རུ་བྱས་བྱས་ཡོང་བ་རེད། ང་རང་ངོས་ནས་མང་ཆེ་ག་རེ་བསམ་གཏོང་གི་ཡོད་ཟེར་ན། ཨ་ནི་ཁོ་རང་ཚོའི་ངོས་འདུག་སེ་ཡོང་ཡ་དེ་ག་རེ་ཞུ་དགོས་རེད། Somehow feeling the gap. So gap ཟེར་ན་ད་སྟོང་པ་འདྲ་པོ། ད་ད་གིན་སྟོང་པ་འདྲ་པོ་བྱེད་པ་རེད་པ། ད་ཕ་མ་ཡང་མེད། གྲོགས་པོ་ཡང་མེད། དེའི་སྟོང་པ་དེ་ཁ་གསབ་ཐུབ་པ་འདྲ་པོ། དེ་ཕ་དང་མའི་ཚབ་ཟེར་ན་འགྲིག་གི་འདུག་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ངའི་འཁྲིས་ལ་ཡོད་པའི་ད་ཅ་ལག་མང་ཆེ་དེ་མི་གཞན་དག་སྤྲད་ཤག toilet paper དེ་ཚོ་མི་གཞན་དག་སྤྲད་ཤག་དེ་དང་དེ་རིང་ཡིན་དུས་ཙང་ནས་མི་གཞན་དག་གིས་take care ག་རེ་གཞན་དག་གིས་somebody, I always feeling lots of people concern me, lots of people care me. དེ་འདྲ་ཅིག་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་slowly getting this kind of feeling is I not just have this ག་རེ་ཞུ་ད་ཅིག་སྐྱེས་པའི་ལུས་སྐྱེས་པའི་ཕ་མ་ཙམ་དུ་མ་ཟད་པའི་ཅིག་ཡང་དེ་མ་ཡིན་པ་another kind of parent or you can say friends that it's helped me a lot. So ག་རེ་ཞུ་ད་ང་ལ་ཡང་ཅིག་ཕན་ཐོགས་ཡོད་པ་རེད། དེ་སུ་རེད་ཟེར་ན། ད་ད་གིན་གོང་དུ་ཞུས་ནས་འཛམ་གླིང་གང་ས་གང་ནས་ཡོང་མཁན་དེ་ཚོ་ཡིན་བསམ་པ་རེད་འདུག་ཅེས་དྲན་ནས་ཡོད། 而且当时呢，年纪也小嘛，是一个小孩，所以呢，一个小孩子最重要的就是需要有这种同龄的玩伴。但是你也知道，我到了寺院当中，都没有跟我一样年纪的孩子，而且都比我大，所以很多这些年纪大一点的喇嘛，包括老喇嘛，看着我都好像一副我才不要跟你玩嘞这种感觉。所以我在这里要说的重点是什么？就是我就是在这样一个环境中长大，所以可以说我一辈子我都有一种心灵中都觉得有那么一个不足的一个洞一般的，所以我一直想要去找寻一个父母来的，能够扮演一个父母角色的一个对象，能够填补我心中的这一块。那么，那我这一生当中也有很多很多人之后被认证之后，也陆陆续续很多人都会来看我。那当然，大家看我都会把我当成老师，或者把我当成上师这样的一个角色。但其实我在看大家的时候呢，我却是把大家都当成像是我父母一般，而且每一个人来真的都填补了我心中的那一个洞。举个例子来说吧，那我也常常都会跟很多人讲说，真的，我身边所有一切东西都是别人给予我的，甚至我的卫生纸，这个也都是别人给予我的。所以我这一生当中真的感受到非常非常多人对于我的这种关心跟照顾。那也就在这样的跟大家的一种联系当中，我慢慢慢慢才真的感受到说，哦，不仅仅是出生的父母，原来还有这么多的国外的这么多的不是亲生父母这样的，你说如同父母一般角色的朋友们是如此的关心我。那这些人指的是谁呢？其实也就是我最开始谈到，就是来自世界各地的，一直会来看我的，会来见我的这些朋友们，就是你们。ཨོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་རྒྱུ་མཚན་བརྟེན་ནས་ད་ལྟ་དེ་ཅིག་inside outside བཟོ་མ་རེད་པ། ད་དེ་ག་རེ་ཟེར་ན་དེ་འདྲ་ཅིག་གི་ད་གང་ལྟར་སོ་སོའི་སེམས་ལ་ཡ་ཨ་ནི་ཅིག་ག་རེ་རེད། གཅེས་ཤིང་ཕངས་པའམ་ཡིད་དུ་འོང་བའི་བློ་ཅིག་རིམ་པས་ཅིག་འདུག་སེ་བྱས་ག་རེ་རེད་ད། རང་དབང་གི་ཐོག་ནས་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་སོ་སོ་very comfortable གི་ཐོག་ནས་རེད་པ། ད་ག་རྒྱ་གར་སྐད་བཤད་ན་ཨ་རམ་ཟེར་མ་རེད་པ། ད་དེ་འདྲས་ཀྱི་ཐོག་ནས་ད་དེ་འདྲས་ཅིག་སེམས་རུ་སྐྱེ་ཡོང་དུས་ཙང་ནས། ད་འདི་དངོས་གནས་ཅིག་བཅོས་མ་མ་ཡིན་པ་ཟེར་ན་འདྲ་འདུག་སེམས་འདི་ཅིག་དྲི་མ་མེད་པ་རེད་འདུག་དེ་འདྲ་ཅིག་ཡོང་བ་རེད་མ་གཏོགས་ཅིག་མ་གཏོགས་པའི་ཡང་ཅིག་མི་གཞན་དག་ཅིག་ག་རེ་ཞུ་རེད། ད་འདི་ག་རེ་ཞུ་རེད། ཅིག་ནང་པ་སངས་རྒྱས་པའི་ཨ་ནི་ག་རེ་ཞུ་རེད། ད་ཅིག་ཆོས་ཉམས་ལེན་རེད་ཅེས་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཁྱོད་རང་འདོད་ན་བྱེད་དགོས་རེད། མ་འདོད་ན་བྱེད་དགོས་རེད་ཟེར་ཡག་བཟོ་འདྲ་ཅིག་མ་ཡིན་པ་བྱས། ཡང་ན་བླ་མ་ཆེན་པོ་རུ་ཅིག་གིས་མར་བཀའ་རུ་བཏང་བྱས། ད་ལྟ་རང་པའི་སྙིང་རྗེ་སྒོམ་ཤོག་ཟེར་ན། དངོས་གནས་སྙིང་ཐག་པ་ནས་དཀའ་ལས་ཁག་པོ་རེད་པ། ད་ཨེ་ཐུབ་མི་ཐུབ་ལྟ་གི་རེད། དེ་ཡིན་ན་དཀའ་ལས་ཁག་པོ་རེད། བྱས་ཙང་དེ་འདྲ་ཞིག་དགོས་ཡ་ཅིག་བྱས་ཙང་ང་ཚོ་སྙིང་རྗེ་ཟེར་ཡ་ད་གིན་བཤད་ཡ་དེ་compassion བཤད་ཡ་དེ་more than sympathy, more than empathy ག་སོ་ད་ཅིག sympathy, empathy མང་ཆེ་ཅིག་ཕར་ཕྱོགས་དེ་object ཕར་ཕྱོགས་དེ་བཞག་དེ་ལ་understand རེ་བྱས། ད་འདི་ཁོ་where you from, come from ཟེར་ག་ད་འདི་འདྲ་ཚོར་བ་སྐྱེ་ཡ་དེ་འདྲ་ཞིག་རེད་བ། Compassion ཟེར་དུས་ཙང་ནས་ད་དེ་ལས་གཏིང་ཟབ་པ་ཅིག་དེ་ལས་ཚོར་བ་ཆེ་རུ་ཅིག་མེད་འགྲོ་བསམ་དྲན་གྱི་ཡོད། ག་རེ་ཟེར་compassion ཟེར་ཡ་དེ་རང་ཉིད་ཕ་གིའི་object ཅིག་ཕ་གིའི་སེམས་ཅན་རུ་ཅིག་མི་བཞག་པ་མ་ཡིན་པ། རང་ཉིད་ཨ་ནི་ད་སྡུག་བསྔལ་བ་ཟེར་ན་འདྲ་འདུག་གང་ལྟར་བརྩེ་བའི་ཡུལ་རབ་དེ་སེམས་ཅན་དེ་ལ་ཡ་གྱུར་པའི་ད་མོས་པ་ཟེར་ན་འདྲ་འདུག་ཚོར་བ་རབ་སྐྱེས་པ་བྱས་བྱས། ད་གང་ལྟར་ཁོ་དང་མཉམ་པ་ཅིག་གིས་ད་བདེ་སྡུག་གི་ཚོར་བ་རེ་བ་ཅིག་དེ་འདྲ་ཅིག་འདྲེན་ཐུབ་ཡག་རེ་བ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་compassion ཟེར་དུས་ཙང་ནས་སོ་སོའི་གི་ད་ལྟ་འདི་jumping ཟེར་ན་འདྲ་འདུག You need to come from ག་རེ་ཞུ་ད་ཅིག་ཁྱོད་རང་ཡོད་ས་དེ་ནས་མར་ཐོན་བྱས། Jumping ཟེར་ན་འདྲ་འདུག Going outside from you ཟེར་མ་རེད་ད། Go to that from outside from your place to another. ད་དེ་འདྲའི་རིགས་ཅིག་དགོས་ཡ་རེད་ཅིག་མེད་འགྲོ་བསམ་དྲན་གྱི་ ཡོད། 所以就像今天的主题哦，有谈到说，我们这个悲心或者我们的这样的一种慈爱之心呢，它是从内心发起，从内而影响到外在，而能够影响到我们整个全球化的这样一个情况。所以，当我们在一种慈爱的，在一种很自然自在的、很舒服的感觉当中，那个慈爱之心，它就是一种真实的，它是不造作的。就是好像我刚刚之前谈到那种父母亲的那样的一种感觉的时候，那是非常自然的、自在、舒服的时候，那个时候的慈悲，那时候的悲心，它才是真实的。所以虽然这里说要是生起悲心，佛教里面很强调哦，但并不是说身为佛教徒之后，我就一定要生起悲心，好像变成一种戒律，然后是你甚至不想生起悲心也不行，因为你是佛教徒就必须要有悲心。悲心它完全不是这个样子。同样，悲心呢，它也并不是说上师这个命令你哦，你现在就要生起悲心。那事实上你会发现，如果有个人要这样命令你，你的悲心大概也非常难以生起。所以在这里谈到的一种悲心呢，它真的是就是刚刚谈到那样的自在的、舒服的，你很发自内心自然的产生出来的，而且它比所谓的怜悯、比所谓的同情是还更深刻的。一般我们谈到的同情跟怜悯呢，还是一种自他之间是有一种距离的，你会觉得，哦，那个人，哦，值得同情，他在那一边，你可能先走过去，我了解你，哎，请问您是哪里来的呀？等等，他还是比较粗浅的。那讲到悲心的时候，它是更加的深刻，它的那种感受性也是更强的。为什么这么说？因为这时候你甚至已经没有所谓自跟他的分别，你是完全设身处地的站在他的角度，甚至可以说，你完全能够感同身受的去体会他在想什么，他在感受什么，他的苦跟乐是什么。你完全是从内心将自己投射到那个人身上，或者说你自己就成为了他一般。那我觉得这个就是真正一种所谓的悲心的升起，或者悲心的展现，就是这个样子。 ད་ཐ་མ་དེ་ལ་ཡང་ད་མདོར་ན་ཨ་རེ་སྙིང་རྗེ་ཟེར་ཡ་དེ་ be part of others། ད་ག་ད་ཅིག་སོ་སོའི་གོ་ས་དེ་ལས་ཕར་གཞན་གྱི་གོ་ས་ལ་ཡ་ཕར་སྤོ་བ་འདྲ་བ་ཅིག་ཟེར་ན་འདྲ་འདུག་འགྲོ་བ་འདྲ་བ་ཅིག་ད་རེ་ཅིག་ག་རེ་བྱས་མ་གཏོགས་སོ་སོའི་གོ་ས་དེ་ལ་ཡ་དཔེ་ཉམས་རུ་བཏང་ཅིག་བསྡད་ནས་ཨ་ནི་ཅིག་སྙིང་རྗེ་ཡིན་ཟེར་ཅིག་བྱ་རེད། ག་འདྲ་ཡིན་ན་བསམ་དྲན་གྱི་ཡོད། སོ་སོའི་གོ་ས་དེ་ནས་ཕར་ཕྱིན་བྱས། This is a little bit difficult. ད་དེ་ནས། ད་དེ་ནས་ག་རེ་རེད་དེ། ད་གང་ལྟར་དེང་སང་འཛམ་བུ་གླིང་འདི་ད་གང་ལྟར་ཅིག་ཆུང་རུ་ཕྱིན་ཟེར་ན་འདྲ། འབྲེལ་བ་འདི་ཚོ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ང་ཚོས་སྔར་ལས་ལྷག་པ་ཅིག་ང་རང་དང་གཞན་ཟེར་ཡ་དེ་ང་ཚོའི་བསམ་པ་ནང་བཞིན་ཅིག་ཁྱད་པར་ཆེན་པོ་ཞེ་དྲག་ཐག་རིང་པོ་ཞེ་དྲག་མེད་པ་ཅིག་ད་རང་ཟེར་ན་ཡང་གཞན་གྱི་ཆ་ཤས་འདྲ་པོ་ཅིག་གཞན་ཟེར་ན་ཡང་རང་གི་ཆ་ཤས་འདྲ་པོ་ཅིག་ད་འདུག་སེ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་བདེ་སྡུག་དེ་གཅིག་ལ་གཅིག་འབྲེལ་བྱས་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞན་གྱི་བདེ་སྡུག་ཟེར་ན་ཡང་རང་གི་ངང་གིས་དངོས་དང་བརྒྱུད་ནས། རང་གི་བདེ་སྡུག་འདྲ་པོ་ཆགས་ཡོང་ཡ་ཅིག་དང་། རང་གི་བདེ་སྡུག་དེ་དངོས་དང་བརྒྱུད་ནས་ད་གཞན་གྱི་བདེ་སྡུག་ཆགས་སོང་མ་རེད་པ། ད་དེ་འབྲེལ་བ་ཡོང་བསྡད་ཡ་རེད་པ་ཅིག་ཐུགས་སུ་ཆགས་བསྡད་ཡོད་པ་ཡིན་དུས་ཙང་དེ་འདྲ་ཅིག་གི་ཐོག་ནས་ད་དེ་ཡང་ང་ཚོས་ད་གོང་དུ་ཞུས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོ་ཟེར་ན་འདྲ་འདུག་བརྩེ་བ་ཆེན་པོ་དེ་འདྲ་ཅིག་གི་ཐོག་ནས་ག་རེ་ཞུ་ང་ཚོས་ལྟ་རུ་དེ་འདྲ་ཅིག་གི་སྙིང་སྟོབས་དང་ལྡན་པའི་ཐོག་ནས་ང་ཚོས་ཀྱི་ད་གྷི་ལོ་བྷ་ལའི་ཟེ་ཤན་ཟེར་ན་འདྲ་འདུག་ཡང་ན་དེ་འདྲ་ཅིག་གི་མི་དེ་རང་དང་འགྲོ་བ་སེམས་ཅན་བར་དུ་འབྲེལ་བ་དེ་ལྟ་ཐུབ་པ་བྱུང་ཡིན་མིན་ན་ཏན་ཏན་དེ་སོ་སོའི་མི་ཚེའི་ནང་ལོགས་ལ་ཡིན་ན་ཡང་ཕན་ཐོགས་ཡོད་པའི་ཅིག་དང་གཞན་ཕན་སྒྲུབ་པའི་སྐབས་ལ་ཡང་ད་དེ་གཞན་ཕན་སྒྲུབ་ཡག་གི་ད་ནུས་པ་ཆེན་པོ་རུ་ཆགས་ཐུབ་རེད་བསམ་རེད། འདི་འདྲ་དྲན་གྱི་ཡོད། ད་ང་ཞག་ཞུགས་མིན་ད་དུ་འདྲ་ཡིན་འདྲ། 那么最后呢，我想做一个总结哦，也就是所谓的慈悲心的一个升起，它其实重点就是你要成为他人的一份子，你要真正投入到他人的当中啊，或者投入到他人的这样的一个生活当中。那么，如果只是摆摆样子，但你却还无法放下你自己的地位，放下你自己这样一个住处，而就在自己这个地方摆摆样子，哦，我升起悲心的话，那悲心它是真的很难升起的。无论如何，我们现在生存的这个环境，我们现在可以说地球真的越来越小，意思是大家的关系是更加的紧密，我们互相也更加的亲密了。那么比起过去，我们也不再如同过去想象般的那样的距离遥远，而其实现在的情况就是，所有你周围的生命，也就是你自己的一部分了。我们互相之间的苦乐都是互相的交融着的，可以说，别人的苦跟乐都直接或间接地会成为我们的苦跟乐。同样，我们自己经验的痛苦，我们经验的快乐，也直接或间接的，也就是其他生命、其他人的痛苦跟快乐。也因此，就像我们今天的这个主题，我们最开始谈到，我们说都要升起这样一个大悲心，一个慈心，这真的是非常重要的。尤其如果我们能够带着这样的一种大悲心，这样的一种慈爱的心，同时再加上你的一种勇气，来面对来去对待、看待整个现在全球化所有生命之间的紧紧相关性的时候，你会发现你自己的生命就开始不同了，它会变得更有意义。而且当你这时候想要利益他人的时候，你也真的使得上力了。那么今天就讲到这里，其他就不多说了。 ད་ཡང་བསྐྱར་ཡང་ཡང་དགོང་དག་ཡང་བསྐྱར་ཅིག་ཡོང་དགོས་ཡོད་ཟེར་འདི། ཡང་གར་ས་ཨར་ཊི་གང་ཟེར་ཅིག་ཟེར། ད་གང་ལྟར་ཤེས་བྱ་ཐམས་ཅད་ལ་མིང་རེ་བཏགས་ཅིག་ང་བཤད་བཅུག་ས་རེད་བསམ་བསམ་རེད་འདུག་ད་དེ་རིང་འདི་ད་ཁྱད་པར་ཟེར་གྱི་མི་འདུག་ད་གང་ལྟར་ཡང་བསྐྱར་ཅིག་ཡོང་ཡ་རེད་འདུག་ཟེར། ད་དེ་རིང་སང་ཉིན་ཀརྨ་པཀྵི་གི་དབང་འདུག་ད་གྲུབ་ཆེན་ཀརྨ་པཀྵི་གི་དབང་འདུག་བྱ་རེད་འདུག་ཟེར། ཨ་ནི་ངོ་མ་དེ་རྒྱལ་དབང་16པའི་གི་ནུབ་ཕྱོགས་ང་ཚོ་ཡོ་རོབ་ལ་ཡ་ཀརྨ་པཀྵི་གི་དབང་གནང་བསྡད་པ་ཞིག་དེ་འདྲ་ཞིག་ངས་མང་པོ་ཞིག་གོ་མྱོང་ཡོད། དེ་མང་པོ་ཞིག་གོ་མྱོང་ཡོད། ད་སང་ཉིན་ད་དེ་བྱས་དབང་དེ་བྱས་ཡོང་དུས་ཙ་ནས་ད་དེ་ག་རེ་ཞུ་དགོས་རེད། ད་ཅིག་ཡིན་མདོག་མདོག་འདྲ་བྱས་ཅིག་བྱ་ཆོག་རོགས། ད་དེ་ཡིན་དུས་ཙ་ནས་ད་དུ་བྱ་ཡིན་དུ་བྱས། 那么，总之晚上好像还有一堂课嘛，还要再跟大家相见，好像是什么艺术、什么禅修、什么什么的。总之，好像这一次主办单位把所有一切可以用的名词都把它变成我的主题，要我来讲了。总之，反正我晚上还会来再跟大家讲一些东西。那么明天呢，是噶玛巴西的一个灌顶。那我听说过，蛮多人也跟我讲，也听说过很多次，就是过去呢，第16世法王也到过欧洲，给予过这样一个噶玛巴西的灌顶。总之呢，明天我会给予大家噶玛巴西灌顶，那我也得装装样子吧。总之，明天是灌顶，那再见。